གོང་ས་མཆོག་ད་ལོ་དབྱར་ཁར་ལ་དྭགས་སུ་ཆིབས་བསྒྱུར་མཛད་གནང་རྒྱུ་རེད། འབྱུང་འགྱུར་ལོ་15འི་ནང་ཚུན་ལ་བཙན་བྱོལ་བོད་མིའི་སུད་ཚོང་གི་གནས་བབ་ཐད་ཞིབ་འཇུག་མཐར་ཕྱིན་པ་བྱ་དགོས་པའི་སྐོར་སྲིད་སྐྱོང་མཆོག་གིས་གསུངས་འདུག། ཟི་ལིང་གྲོང་ཁྱེར་དུ་ཏོག་དབྱིབས་རིམས་ནད་འགོས་ཁྱབ་འགྲོ་བཞིན་པའི་གྲོང་ཁྱེར་སྒོ་བརྒྱབ་ཡོད་པ་རེད། རྣམ་པ་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོ་བོད་ཟླ་2པའི་ཚེས་18དང་ཕྱི་ལོ་2022ལོ་ཕྱི་ཟླ་4པའི་ཚེས་19རེས་གཟའ་མིག་དམར་རེད། ང་ལྕགས་མོ་མཚོ་ཡིན། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་མཛད་རྒྱུའི་བཀའ་བཞེས་ཟབ་མོ་ཐོབ་ཡོད་པ་ཁྲིག་སེ་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་བའི་སྐོར། འདི་གའི་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནས་ཁྲིག་སེ་རིན་པོ་ཆེ་དང་གྲོས་ཚོགས་ཀྱི་འཐུས་མི་ཟུར་པ་སྐུ་ཞབས་ཐུབ་བསྟན་ཚེ་དབང་རྣམ་གཉིས་ལ་མཇལ་ཁ་བསྩལ་བའི་སྐབས། རིང་མིན་སྤྱི་ཟླ་8པའམ་7པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཕེབས་རྒྱུའི་ཞལ་བཞེས་བཟང་པོ་ཐོབ་ཡོད་པ་འགྲེལ་བརྗོད་གནང་གི་འདུག། སྐྱབས་མགོན་རིན་པོ་ཆེ་ནི་ལོ་མང་པོ་ཞིག་ནས་ཕར་མཇལ་མ་ཐུབ་པ་རེད། ནད་ཡམས་འདིའི་རྐྱེན་བྱས་ལ་དྭགས་ལ་ཡང་ཕེབས་མ་ཐུབ་སོང་ཙང་། ད་ང་ཚོ་ཡང་ད་ལོ་ཆིབས་བསྒྱུར་གནང་རོགས་གནང་ཟེར་ཕར་ཞུ་བ་ཕུལ་བ་ཡིན། ད་ཡིད་བཞིན་ནོར་བུ་ཕེབས་ཀྱི་ཡིན་གསུངས་ནས་ཞལ་བཞེས་བྱུང་སོང་ལ། ད་དཔེ་མི་ཚེ་འདི་ཡག་པོ་བྱུང་སོང་། ལོ་གཉིས་གསུམ་ནས་སྐུ་མདུན་ལ་དྭགས་ཕེབས་མ་ཐུབ་པ་བྱས། ནད་ག་ནི་རྐྱེན་གྱིས། དེ་ནས་ལ་དྭགས་མི་མང་དད་ལྡན་པ་ག་ལ་དཔེ་སེམས་ཚེ་དགའ་ཡོད་རེད། བྱས་ཙང་འདིའི་རྗེས་ནས་རིན་པོ་ཆེ་ད་ལན་གོ་ས་ཆེན་པོ་ལ་དྭགས་ལ་ཕྱི་ཟླ་8པ་7པ་8པའི་ནང་ཕེབས་ཡག་འདི་ཐག་ཆོད་པ་རེད། འདི་དཔེ་མི་ཚེ་ཡག་པོ་བྱུང་སོང་། ལ་དྭགས་མི་མང་དཔེ་ཐོབ་པ་ཡོད་རེད། གཞན་ཡང་རིང་མིན་ཆིབས་བསྒྱུར་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཡུལ་མི་ཚོར་བདེ་མཆོག་ཀླུ་ཡུལ་པའི་བཀའ་དབང་བསྩལ་རྒྱུའི་ཞལ་བཞེས་གནང་ཡོད་པ་ལ་དྭགས་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་ཐུབ་བསྟན་ཚེ་དབང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྐུ་མདུན་ནི་བདེ་མཆོག་ཀླུ་ཡུལ་པའི་དབང་འདི་གནང་ཡག་གི་དེ་ཐུགས་ཐག་ཆོད་སོང་། དེ་བཞིན་ད་རེས་མཇལ་ཁའི་གོ་སྐབས་དང་ཆིབས་བསྒྱུར་གྱི་བཀའ་བཞེས་བཟང་པོ་ཐོབ་པར་དགའ་ཚོར་ཆེ་པོ་ཡོད་པ་ལ་དྭགས་དགོན་ཚོགས་ཀྱི་ཚོགས་གཙོ་བཤད་སྒྲུབ་བྱམས་པས་འགྲེལ་བརྗོད་གནང་བྱུང་། དཔེ་ཚོར་བ་ཡག་པོ་བྱུང་སོང་། ག་རེ་ཟེར་ན་ལོ་གཉིས་གསུམ་སྐྱབས་མགོན་རིན་པོ་ཆེ་ལ་དྭགས་ཆིབས་བསྒྱུར་གནང་ཐུབ་པ་མ་རེད། ད་ལན་ང་ཅག་ཞལ་བཞེས་ཐོབ་པ་དེ་དཔེ་དགའ་པོ། ལ་དྭགས་པའི་མི་མང་ཚང་མ་དགའ་པོ་བྱུང་སོང་། གཞི་རྩའི་དེ་སྔོན་ཏོག་དབྱིབས་ནད་དུག་མ་ཁྱབ་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཕྱི་ལོ་2018ཟླ་བ་7པའི་ཚེས་3ཉིན་ཞབས་སོར་འཁོད་ནས། ཚེས་30ནས་སྤྱི་ཟླ་8པའི་ཚེས་1བར་རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་བཀའ་ཆོས་སྩལ་གནང་མཛད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། འབྱུང་འགྱུར་ལོ་15འི་ནང་ཚུན་ལ་བཙན་བྱོལ་བོད་མིའི་སུད་ཚོང་གི་གནས་བབ་ཐད་ཞིབ་འཇུག་མཐར་ཕྱིན་པ་བྱ་དགོས་པའི་སྐོར་ལ་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྐབས་ལྔ་པའི་འགན་འཛིན་ལྷན་ཚོགས་ཐེངས་དང་པོའི་ཐོག་གསུངས་ཡོད། གཤམ་ནས་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། སྤྱི་ཟླ་4པའི་ཚེས་18ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་གཙོས་པའི་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་མི་རྣམ་པ་དང་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་ཚོགས་མི་རྣམ་པ་ལྷན་ཞུགས་ཐོག་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྐབས་ལྔ་པའི་འགན་འཛིན་ལྷན་ཚོགས་ཐེངས་དང་པོ་དེ་འགོ་འཛུགས་གནང་ཞིང་། སྐབས་དེར་སྲིད་སྐྱོང་མཆོག་གིས། འབྱུང་འགྱུར་ལོ་10་15ནང་ཚུད་ལ་བཙན་བྱོལ་བོད་མིའི་སུད་ཚོང་གནས་བབ་དེ་ཇི་ལྟར་ཆགས་མིན་ཐད་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱ་དགོས་པ་དགོངས་ཚུལ་གསུངས་ཤིང་། བཀའ་ཤག་ངོས་ནས་མཐུན་སྦྱོར་རོགས་རམ་གང་གནང་བ་ཡིན་ནའི་ཚོང་པའི་ཚོགས་པ་གཅིག་པུ་མིན་པར་སྤྱི་ཚོགས་ཁྱོན་ཡོངས་ལ་དོན་ཕན་ལྡན་པའི་གྲུབ་འབྲས་ཤིག་ཐོན་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་གསུངས་གནང་སོང་། ད་ང་ཚོ་ག་རེ་བྱེད་དགོས་འདུག། ཁྱེད་རང་ཚོ་ཚོང་ཚོགས་པའི་སྐབས་ལ་ཏན་ཏན་ཁྱེད་རང་ཚོ་རང་གི་ད་ལྟ་སུ་ར་ཚོང་པ་རང་གི་ཁེ་ཕན་ལ་ག་རེ་བསམ་དགོས་ཀྱི་འདུག་བསམ། ད་སང་ཉིན་ནས་གྲོས་གཞི་ཡིན་ནའི་རེད། གྲོས་ཆོད་ཡིན་ནའི་རེད། ད་ག་རང་བཞག་ནས་འགྲོ་གི་རེད་བསམ་གྱི་འདུག། ཡིན་ནའི་ང་ཚོ་ཏོག་ཙམ་ཅིག་ད་བསམ་བློ་རྒྱ་ཆེ་ས་བཏང་དགོས་ཀྱི་མེད་འགྲོ། དེ་རྡ་རམ་ས་ལ་ཡིན་ནའི་ལྷན་ཁང་སོ་སོ་ཡིན་པ་ཡིན་ནའི་ལྷན་ཁང་སོ་སོ་གལ་ཆེན་པོ་གཅིག་པུ་མ་བརྩིས་པ་བྱས། ཚན་པ་ཡིན་ན་ཚན་པ་གཅིག་པུ་གལ་ཆེན་པོ། ཚན་པ་ལས་ལྷན་ཁང་གལ་ཆེ། ལྷན་ཁང་ལས་ཨ་ནི་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་སྲིད་བྱུས་དེ་གལ་ཆེ་བརྩིས་ནས་ཕྱིན་པ་ཡིན་ན། ཨ་ནི་ཚང་མ་ལོ་དམིགས་ཡུལ་གཅིག་ལ་ཟིན། འདིའི་ཁ་ཕྱོགས་གཅིག་ལ་ཡར་འགྲོ་བྱས། ཨ་ནི་གྲུབ་འབྲས་ཅིག་ཐོན་ཐུབ་ཡག་གི་རེ་བ་ཞིག་ཡོད་རེད་བ། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པའི་ཚོགས་པ་ནི་ཕྱི་ལོ་2006ལོར་ཐོག་མར་གསར་འཛུགས་གནང་བ་ཞིག་ཡིན་ཞིང་། ད་ལྟའི་ཆར་ཚོགས་མི་3700ཙམ་ཡོད་པ་དེ་དག་ནི་རྒྱ་གར་གྱི་མངའ་སྡེ་19ནང་གནས་བཞུགས་བྱེད་ཀྱི་ཡོད་པ་མ་ཟད། ཚོགས་པའི་དམིགས་ཡུལ་གཙོ་བོ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཡར་རྒྱས་གཏོང་རྒྱུ་དང་། དཀའ་ངལ་འཕྲད་བཞིན་པའི་བོད་མི་ཚོང་པ་ཚོར་རོགས་རམ་བྱེད་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། འདས་པའི་གི་ཟླ་བ་བདུན་དང་ཕྱེད་ཀ་ནང་ལ་ད་ཅིག་གི་གནས་ཚུལ་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་ས་གནས་ཁག་ཅིག་ཨམ་བ་ལ་ལ་མེ་སྐྱོན་ཤོར་བའི་འབྲེལ་བའི་ཐོག་ནས་ང་ཚོ་ཚོང་པ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ས་གནས་ཁག་ལ་བཀོད་ཁྱབ་བཏང་བྱས་ང་ཚོ་གི་དཔལ་འབྱོར་འདུ་འགོད་ཀྱི་ལས་དོན་ཅིག་བྱེད་བཞིན་པ་ཡིན་ལ་གཅིག་འདི་ཞུ་ཡ་ཡིན། ད་ག་ནང་བཞིན་ད་ད་ལྟའི་གི་དུས་ཚོད་ལ་ད་ང་རང་ཚོ་གི་བཙན་བྱོལ་ནང་ལ་ད་ས་གནས་ཁག་མང་པོ་ཅིག་ལ་ང་ཚོ་བོད་མི་ཚོང་སྐྱོན་གྱི་ཡོད་རེད། དེ་འདིའི་ནང་ལ་ད་གཅིག་གི་ས་གནས་ཁག་གི་ཚོགས་མི་ནང་ཁུལ་ལ་ཅིག་ད་བསམ་བློ་མ་མཐུན་པ་ཡིན་ན་འདྲ་འདུག་ལྟ་བ་མ་མཐུན་པ་འདི་འདྲའི་ཐོག་ནས་གཅིག་གི་དཀའ་ངལ་ཉུང་ཤས་ཅིག་ད་ལྟའི་ཆ་ལ་ཡོང་བསྡད་ཀྱི་འདུག་ད་དེའི་ཐོག་ལ་ང་རང་ཚོང་པ་ལྷན་ཚོགས་སྒྲིག་འཛུགས་ངོས་ནས་འགན་ཡོད་པའི་ཐོག་ནས་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་ད་ཅིག་དཀའ་ངལ་ཡོད་པ་དེ་དཀའ་ངལ་སེལ་ཐུབ་ཡས། ད་ག་ནང་བཞིན་དཀའ་ངལ་སེལ་མ་ཐུབ་ན་དཀའ་ངལ་ཆེན་པོ་དེ་དཀའ་ངལ་ཆུང་རུ་བཏང་ཡས་ཀྱི་འདི་འདྲས་ཅིག་ང་ཚོ་ཐབས་ཤེས་དང་འབད་བརྩོན་ང་ཚོ་བྱས་དང་བྱེད་བཞིན་པ་ཡིན་ལ་འདི་གཅིག་ཞུ་འདོད་པ་བྱུང་སོང་། ཡང་སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། ཇི་སྲིད་བོད་དོན་བདེན་མཐའ་མ་གསལ་བར་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་གནས་དགོས་པ་མ་ཟད། དེ་མུ་མཐུད་གནས་པར་བོད་མིའི་ཚོང་པ་ཚོགས་པ་ནི་གལ་འགངས་ཆེན་པོ་ཆགས་ཡོད་པ་གསུངས་ཤིང་། བར་སྐབས་ཤིག་ནས་ས་གནས་ཁག་ཏུ་ཁྲོམ་སར་མེ་སྐྱོན་ཤོར་བའི་གནས་ཚུལ་ཡང་ཡང་ཐོན་བཞིན་པ་དེ་ཡིས་མང་པོ་ཞིག་ལ་དོ་ཕོག་ཡོང་གི་ཡོད་པས། མ་འོངས་པར་དེ་ལྟར་མ་ཡོང་བའི་ཆེད་དུ་སྔོན་འགོག་གི་ལས་དོན་སྤེལ་དགོས་པ་གསུངས་གནང་སོང་། ད་མ་འོངས་པ་དེ་འདྲའི་གི་གནས་བབ་དེ་ཡོང་སེ་ཡོང་སེ་མ་ཡོང་བའི་ཆེད། དེ་འདྲའི་གི་ཡོང་བ་ཡིན་ན་རྣམ་པ་ཚོ་ཁྲོམ་ས་གི་ཚོགས་པ་སྤྱི་ཡོངས་ལས་དཀའ་ངལ་རེད་ཤག་ནི་ང་ཚོ་སྒྲིག་འཛུགས་ཀྱི་ཐོག་ནས་ད་ཅིག་ཞལ་འདེབས་ཅིག་སྤྲད་ཡ་མཚོན་པའི་གི་ཨ་ནི་སྤྱི་ཚོགས་སྤྱི་ཡོངས་ལ་ཡང་ཞལ་འདེབས་ཀྱི་ཅིག་སློང་ཡ་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། དེ་ཚོ་ཚང་མ་གི་ཅིག་རོགས་པ་བྱེད་ཡ་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་བ། རོགས་པ་བྱེད་ཕྱོགས་དེ་ཚོ་ཡག་པོ་རེད། ཡིན་ན་དེ་ཚོ་རྗེས་སུ་ཡི་རང་ཞུ་ཡ་ཡིན་ཏེ། དེ་འདྲ་ཡོང་སེ་མ་ཡོང་ཡ་གི་ང་ཚོ་དཀའ་ངལ་སེལ་ཡ་གློག་ཁྲིད་ཡ་མཚོན་པའི་གི་ཕ་གིའི་མཚན་སྲུང་རྒྱག་ཡ་མཚོན་པའི་གི་དེ་ཚོ་ཏིག་ཏིག་ད་ཚགས་ཚུད་རུ་གཏོང་ཡ་དེ་འདྲ་ཏན་ཏན་ཡོད་རྒྱུ་རེད་བསམ་གི་འདུག་དེ་སྔོན་སྤྱི་ཟླ་དང་པོའི་ཚེས་21ཉིན་རྒྱ་གར་བྱང་ཕྱོགས་ཧར་ཡ་ན་མངའ་སྡེའི་ནང་ཆགས་པའི་ཨམ་བ་ལར་བོད་མིའི་སུད་ཚོང་ཁྲོམ་ར་མེ་སྐྱོན་བྱུང་སྟེ། ཚོང་གཉེར་བ་དུད་ཚང་བརྒྱད་ཀྱི་ཁྲོམ་ས་དང་ཚོང་ཟོག་རྣམས་མེས་ཚིག་སྟེ་གྱོང་གུད་ཕོག་ཡོད་པར། བོད་མིའི་ཚོགས་སྡེ་ཁག་ནས་གདུང་སེམས་མཉམ་སྐྱེད་མཚོན་ཆེད་རོགས་དངུལ་ཞལ་འདེབས་གནང་ཡོད་པ་མ་ཟད། སྤྱི་འཐུས་རྒྱུན་ལས་ཀྱི་ངལ་སེལ་ཐེབས་རྩའི་ངོས་ནས་ཀྱང་ཞལ་འདེབས་ཧིན་སྒོར་ཁྲི་ལྔ་གནང་ཡོད་པ་རེད། གཞན་ཡང་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པ་ནང་ཚོང་ལས་གཉེར་བཞིན་པའི་བོད་མི་སུ་འདྲ་ཞིག་ཡིན་རུང་འཛུལ་ཞུགས་ཆོག་གི་ཡོད་པ་དང་། ད་ཐེངས་སྐབས་ལྔ་པའི་འགན་འཛིན་ལྷན་ཚོགས་དེ་འདི་ཚེས་18ནས་འགོ་འཛུགས་ཀྱིས་ཚེས་20བར་ཉིན་གྲངས་གསུམ་རིང་འཚོགས་རྒྱུ་ཡིན་པའི་ནང་གཙོ་བོ་ཚོང་པ་ལྷན་ཚོགས་ཀྱི་དཔལ་འབྱོར་ཡར་རྒྱས་གཏོང་ཕྱོགས་དང་ལྷན་ཚོགས་དེའི་སྒྲིག་འཛུགས་ཚགས་ཚུད་གཏོང་རྒྱུ་སོགས་དང་འབྲེལ་བའི་གྲོས་གཞི་ཁག་ཅིག་གི་ཐོག་གྲོས་བསྡུར་གནང་རྒྱུ་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། ཏོག་དབྱིབས་ནད་ཡམས་རྐྱེན་མདོ་སྨད་མཚོ་སྔོན་ཟི་ལིང་གྲོང་ཁྱེར་དུ་ཟླ་བ་འདིའི་ཚེས་14ནས་སྒོ་བརྒྱབ་པ་དེ་ཡང་བསྐྱར་ཚེས་22བར་རྒྱུན་སྲིང་དང་། ད་ལྟ་ཟི་ལིང་དུ་ནད་རྟགས་ཐོན་མཁན་མི་གྲངས་81བར་འཕར་ཡོད་འདུག་དེ་མིན་ཟླ་བ་འདིའི་ཚེས་14ཉིན་ཟི་ལིང་གྲོང་ཁྱེར་ཏོག་དབྱིབས་ནད་ཡམས་སྔོན་འགོག་ལས་དོན་བཀོད་འདོམས་ཁང་ནས་བརྡ་ཐོ་ཞིག་སྤེལ་ཏེ། ཕྱི་ལོ་2022ལོའི་སྤྱི་ཟླ་4པའི་ཚེས་14ནས་ཚེས་17བར་ཟི་ལིང་གྲོང་ཁྱེར་གྱི་མཁར་དཀྱིལ་ཁུལ་དང་མཁར་ནུབ་ཁུལ་སོགས་ཀྱི་ནང་ནད་ཡམས་སྔོན་འགོག་ཆེད་འབྲེལ་ཡོད་སྲུང་བྱ་དོན་ཚན་བརྒྱད་ཅན་གྱི་དོ་དམ་བཀའ་རྒྱ་སྤེལ་ནས་རང་འདོད་ངང་སྒོ་འགྲོ་མི་ཆོག་པ་དང་། འདུ་འཛོམས་བྱེད་མི་ཆོག་པ། འཚོ་བའི་མཁོ་ཆས་ཉོ་བར་ཁྱིམ་ཚང་གཅིག་གི་མི་གཅིག་མ་གཏོགས་འགྲོ་མི་ཆོག་པ་སོགས་བཀོད་ཡོད་པ་དང་། དེ་བཞིན་ཚེས་17ཉིན་ཡང་བསྐྱར་བརྡ་ཐོ་བཏང་ནས་ཟི་ལིང་གྲོང་ཁྱེར་ཡོངས་སུ་ཚེས་22བར་སྒོ་བརྒྱབ་ཡོད་པ་བརྗོད་ཡོད་ལ། ཚེས་18ཉིན་གྱི་ས་གནས་ཀྱི་ཆུ་ཚོད་15བར་ཟི་ལིང་དུ་ནད་རྟགས་ཐོན་མཁན་མི་གྲངས་81ཐོན་པ། རྒྱ་ནག་གཞུང་འབྲེལ་ཟི་ལིང་གྲོང་ཁྱེར་ཏོག་དབྱིབས་ནད་ཡམས་སྔོན་འགོག་སྟངས་འཛིན་བཀོད་འདོམས་ཁང་གིས་གསལ་བསྒྲགས་སྤེལ་འདུག་དེ་མིན་ད་ལྟ་མཚོ་སྔོན་གྱི་རྫོང་སོ་སོ་ནས་ཀྱང་རྫོང་ཁག་གཞན་པར་འགྲོ་སྐྱོད་མི་ཆོག་པ་བོད་ནང་གི་བོད་མི་ཞིག་གིས་འགྲེལ་བརྗོད་གནང་བྱུང་། དེ་མིན་སྐུ་འབུམ་དགོན་པས་རིམས་ནད་སྔོན་འགོག་ཆེད་ཟླ་བ་4པའི་ཚེས་14ནས་བཟུང་ཕྱི་ཕྱོགས་ལ་སྒོ་འབྱེད་རྒྱུ་མིན་ཞེས་གསལ་བསྒྲགས་སྤེལ་ཏེ། སྐུ་འབུམ་དགོན་པ་གནས་སྐབས་རིང་སྒོ་རྒྱག་རྒྱུ་དང་ནམ་ཞིག་ཡང་བསྐྱར་སྒོ་ཕྱེ་ན། དེ་དུས་དད་ལྡན་མང་ཚོགས་དང་ཡུལ་སྐོར་སྤྲོ་འཆམ་པར་བརྡ་ཐོ་གཏོང་རྒྱུ་ཡིན་པ་བརྗོད་འདུག་སུད་སི་གཞུང་ནས་ཏོག་དབྱིབས་ནད་ཡམས་བཀག་རྒྱ་གུ་ཡངས་བཏང་བའི་གོ་སྐབས་དང་བསྟུན་ཏེ། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་ཆེན་ཐེངས་53སྐོང་ཚོགས་ཀྱིས་རྒྱུན་ལས་དང་ཚོགས་གཙོ་གཙོ་གཞོན་འོས་འདེམས་གནང་བའི་ཐད། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་གི་གེ་ཛེ་ཊ་ཞེས་པའི་ཚོགས་ཁང་ནང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ལས་ཐོག་རྒྱུན་ལས་རྣམས་ཀྱི་སྣེ་ཁྲིད་འོག་ཡན་ལག་ཚོགས་ཆུང་དགུའི་དབུ་ཁྲིད་རྣམས་ཀྱིས་གཙོས་མི་གྲངས་100ལྷག་ཙམ་ལྷན་འཛོམས་ཀྱིས་ལོ་འཁོར་ལས་བསྡོམས་ཚོགས་ཆེན་ལ་སྙན་སྒྲོན་གནང་རྗེས། རྒྱུན་ལས་གསར་པ་འོས་འདེམས་ཀྱི་མཉམ་འབྲེལ་དམ་བཅའ་བཞེས་རྗེས། ཚོགས་འདུ་གོ་སྒྲིག་གནང་མཁན་ལས་ཐོག་ཚོགས་གཙོར་གུས་པ་གསར་འགོད་པས་ཚོགས་ཆེན་ཐེངས་53པ་ལེགས་གྲུབ་བྱུང་མིན་གྱི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། དེ་རིང་གི་ཚོགས་ཆེན་དེ་དཔེ་ཡག་པོ་བྱུང་སོང་། ད་ང་ཚོ་ད་ལྟ་ནད་ཡམས་རྐྱེན་དུ་ཨ་ནི་རྒྱུན་རིང་པོ་དེ་འདྲའི་ཚོགས་ཆེན་དེ་འདྲའི་འཛོམས་ཡ་རག་མ་རེད། བྱས་ཙང་ཨ་ནི་དེ་རིང་དེ་ལ་ང་ཚོ་ཛུ་རིག་ལ་དེ་རིང་ཚོགས་ཆེན་ཐེངས་53དེ་ཡག་པོ་འགྲོ་སོང་། ལས་ཐོག་རྒྱུན་ལས་རྣམས་ཀྱིས་དུས་ཡུན་གྱི་རིང་གི་བྱུང་སོང་གི་རྩིས་ཁྲ་ཁམས་དྭངས་ཚོགས་ཆེན་ལ་སྙན་སྒྲོན་ཞུས་པ་དང་། དེ་བཞིན་ལས་ཐོག་རྒྱུན་ལས་རྣམས་ཀྱིས་དུས་ཡུན་གྱི་རིང་གལ་འགངས་ཆེ་ཤོས་སྤྱི་ལོ་2022ལོའི་ རྒྱལ་སྤྱིའི་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་རྒྱ་ནག་ལ་འཚོགས་ན་འགྲིག་གི་མི་འདུག་ཅེས་ལས་འགུལ་སྣེ་མང་སྤེལ་ཏེ་གང་ལ་དེ་ཙམ་གྲུབ་འབྲས་བྱུང་ཡོད་པ་རྣམས་ཀྱང་ངོ་སྤྲོད་ཞུ་རྒྱུ་བྱུང་། ད་དུང་བོད་དོན་བདེན་མཐའ་མ་གསལ་གྱི་བར་མུ་མཐུད་ལས་འགུལ་སྤེལ་རྒྱུ་དེ་ནི་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ལས་འགན་ཡིན་ཙང་། ཉམས་མྱོང་ཅན་གྱི་རྒྱུན་ལས་གསར་པ་འོས་འདེམས་བྱུང་བ་དེ་ནི་ཞེ་དྲག་དགའ་པོ་བྱུང་། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ལས་འགུལ་གྱི་རིགས་ལ་ད་བར་རྒྱབ་སྐྱོར་གནང་མཁན་བོད་མི་རྒན་གཞོན་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། གསར་དུ་འོས་འདེམས་བྱུང་བའི་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཙོ་དགྲ་ལྷ་དབང་ལྡན་ལགས་སུ་གུས་པ་གསར་འགོད་པས་ཚོགས་གཙོར་འོས་འདེམས་བྱུང་བའི་ཚོར་བ་ཇི་བྱུང་། འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་འཆར་གཞི་གང་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། འཆར་གཞི་ག་རེ་ལབ་ན། ད་ང་ཚོ་ལོ་གཉིས་དཀའ་ལས་བརྒྱབ་བཞག་པ་གི་ལས་ཀ་ཅིག་ཡོད་དང་། ང་ཚོ་ཧོར་ཐག་བར་ཐག་དཀའ་ལས་བརྒྱབ་བཞག་པ་རེད། ད་ལྟ་No Beijing Campaign ལ་དཀའ་ལས་བརྒྱབ་པ་རེད། ཨ་ནི་འདི་དཀའ་ལས་འདི་ང་ཚོ་མུ་མཐུད་ནས་དཀའ་ལས་བརྒྱབ་བྱས། ད་རྐང་པ་ཡར་བརྐྱངས་བྱས་ལྷོད་ལྷོད་བསྡད་བྱས། ད་ང་ཚོ་འཇོན་སོང་མ་ལབ་པ་བྱས། མུ་མཐུད་ནས་ང་ཚོ་ཤུགས་རྒྱག་ཡ་དེ། མུ་མཐུད་ནས་ལས་ཀ་བྱས་ཏེ། འདི་ང་ཚོ་དམིགས་ཡུལ་གཙོ་བོ་དེ་འདི་ཡིན། ང་ག་དུས་ཡིན་ན་ད་དུས་ཆེན་དང་སྐད་འབོད་དང་དེ་ཚོ་ཚང་མ་ལ་འགྲོ་དུས་གཞོན་པ་དེ་ཚོ་མཐོང་དུས་ང་རྟག་པར་སེམས་ཤུགས་ཞེ་པོ་ཅིག་འཕར་འགྲོ་གི་འདུག་ད་ང་གཞོན་པ་དེ་ཚོ་མཐོང་བྱས་ཁོང་ཚོ་དཀའ་ལས་རྒྱག་གི་ཡོད་པ་དང་། ཁོང་ཚོ་ཤུགས་རྒྱག་འདོད་པ་ཡོད་པ་དང་འདི་མཐོང་དུས་ང་རང་ཤུགས་རྒྱག་དང་མུ་མཐུད་ནས་ལས་ཀ་བྱས་ཏེ་ང་འདོད་པ་ཞེ་པོ་ཅིག་ཡོང་གི་འདུག། བོད་ཀྱི་རང་དབང་ཤོར་བའི་ཉིན་ནས་བཟུང་བོད་མི་རྒན་རབས་ཚོས་བོད་དོན་འཐབ་རྩོད་གནང་སྟེ་རྒྱལ་སྤྱིའི་ཁྱོན་དུ་བོད་དོན་ངོ་སྤྲོད་གནང་སྟེ་གང་ལེགས་བྱུང་ཡོད། ད་དུང་མི་རབས་རྒན་པ་ཚོས་མཇུག་གཞོན་པས་མཐུད་ཐུབ་ཨེ་ཡོང་བསམ་པའི་མི་རབས་རྒན་པ་ཚོར་ཐུགས་འཚབ་དང་ཆབས་ཅིག་གཞོན་ནུར་མཐོང་ཆུང་གནང་པའི་ཚོར་སྣང་ཀྱང་ང་ཚོར་ཡོང་གི་ཡོད། དེ་འདྲ་སོང་ཙང་འབྱུང་འགྱུར་མི་རབས་རྒན་པ་ཚོས་གཞོན་ནུའི་ལྷག་བསམ་དང་ཤེས་ཡོན་ལ་གདེང་འཇོག་གནང་པའི་སྒོ་ནས་རྒྱབ་སྐྱོར་གནང་རོགས། རྒན་པས་མཇུག་གཞོན་པས་མཐུད་རྒྱུར་ཐེ་ཚོམ་མེད་ཅེས་དང་། མཇུག་ཏུ་རྒྱུན་ལས་གསར་པ་ཚོར་དགོངས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། དེའི་སྒོ་ནས་ད་ལྟ་ད་ང་ཚོ་གཞོན་གཞོན་དེ་ད་དེ་སྐྱེ་རྒྱུ་དེ་སློབ་གྲྭ་འགྲོ་རྒྱུ་ལས་ཀ་སློབ་སྦྱོང་དེ་སྦྱང་རྒྱུ་ང་ཚོ་དེ་ག་ལ་ར་ད་ལས་ཀ་ཞིབ་ཞིབ་བྱེད་དགོས་རེད། དེ་ང་ཚོ་སེམས་ཤུགས་ཞིབ་ཅིག་ཡོད་རེད། ང་ཚོ་གཞོན་གཞོན་བོད་པ་དེ་སུད་སི་ལ་སྐྱེ་རྒྱུ། མ་རེད། ང་ཚོ་ད་ལྟ་ཝེབ་སའིཊ་གསར་པ་ཅིག་བཟོས་རེད། ཝེབ་སའིཊ་གསར་པ་འདི་ཟླ་བ་གསུམ་ནང་ཚར་ཡ་ལ་འདི་ངེད་ཀྱི་ལས་འགན་རེད། དམིགས་ཡུལ་ཆེན་པོ་གཉིས་ཡོད། རྒྱུན་ལྡན་གྱི་ལས་འགུལ་བྱེད་རྒྱུ་སྨོས་མེད་ཀྱི་ཐོག་ཡུ་གུར་དང་ལྷོ་སོག་པོ། ཧོང་ཀོང་བཅས་དང་མཉམ་ལས་ཀྱི་ལས་འགུལ་གཞི་རྒྱ་ཆེ་ཙམ་བྱེད་རྒྱུའི་འདུན་པ་ཡོད་ཅེས་དང་། གཞོན་ནུ་ལང་ཚོ་དར་བའི་དུས་ཚོད་སུ་རྒྱུན་ལས་སུ་འོས་འདེམས་བྱུང་བ་ཡིན་ཙང་དུས་ཚོད་དམ་འཛིན་གནང་གི་ཡིན་ཅེས་དང་། མི་མང་པོ་མཉམ་དུ་ལས་ཀ་བྱས་ན་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་གི་རེད། རྒྱུན་ལས་སུ་འོས་འདེམས་བྱུང་བ་དགའ་པོ་བྱུང་། ང་ཚོ་རྒན་པ་མེད་ནས་དེ་ཡོང་གི་མ་རེད། ང་ཚོ་ཧ་རུ་བ་རུ་ལབ་དུས་ར་ལོ་གཞོན་པ་ཚོ་འཁྲིས་ལ་དཀའ་ལས་རྒྱག་ཡ་བྱས། ལོ་རྒན་པ་དེ་ཚོ་ལམ་སྟོན་སྟོན་ཡ་བྱས། རྒྱབ་སྐྱོར་བྱེད་ཡ་བྱས། ངོ་རྒོལ་དུས་ཆེན་ལས་འགུལ་ག་རེ་ཡིན་ན་ར་ཡོང་རོགས་བྱས། ཞལ་འདེབས་རྒྱག་རོགས་བྱས། འདི་མི་རྒན་པ་གི་ལས་འགན་རེད་བསམ་གི་འདུག་ར། འདི་ང་ཚོ་ལ་དཔེ་མི་སྲིད་ཕན་ས་རེད་གཞོན་ནུ་ལ། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ་འདི་བཞིན་1970ཐམ་པའི་ལོ་ཐོག་མར་དབུ་འཛུགས་ཀྱིས་ད་ལྟ་སུད་སི་ནང་ཚོགས་ཆུང་དགུ་དང་འཇར་མ་ནི་ནང་ཚོགས་ཆུང་གཅིག་ཨོ་སི་ཊི་རི་ཡ་ནང་ཚོགས་ཆུང་གཅིག་ནེ་ཐར་ལན་ཌི་ནང་ཚོགས་ཆུང་གཅིག་བཅས་ཚོགས་ཆུང་12དང་སྒྲིག་ཁོངས་སུ་ཚོགས་མི་མི་གྲངས་250ལྷག་ཙམ་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སྐྱབས་རྗེ་ཀིརྟི་རིན་པོ་ཆེའི་རྣམ་ཐར་མི་ཚེ་གཅིག་ལ་སྐྱེ་བ་གསུམ་དུ་འབོད་པ་དབུ་འབྱེད་དང་འབྲེལ། སྐྱབས་རྗེ་ཀིརྟི་རིན་པོ་ཆེའི་འཁྲུངས་ཡུལ་ས་ཁུལ་ནི་བོད་ཀྱི་རྒྱལ་གཅེས་ལྷག་བསམ་ཅན་མང་བའི་ཡུལ་ཅིག་ཆགས་ཡོད་ཅེས་གསལ་སྟོན་གནང་ཡོད་པ་རེད། གཤམ་ནས་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། སྐྱབས་རྗེ་ཀིརྟི་རིན་པོ་ཆེ་སྐུ་ཕྲེང་11པ་བློ་བཟང་བསྟན་འཛིན་མཆོག་གི་མི་ཚེ་གཅིག་ལ་སྐྱེ་བ་གསུམ་ཟེར་བ་གི་རྣམ་ཐར་སྙིང་བསྡུས་ཟིག་ཨ་མི་རི་ཁ་གི་རྒྱ་རིགས་རྩོམ་པ་མོ་ལི་ཅང་ལིན་གྱིས་རྒྱ་ཡིག་ཏུ་བྲིས་པ། བོད་ཡིག་ཏུ་ཕབ་བསྒྱུར་རྩོམ་སྒྲིག་གནང་ནས་ཤོག་ངོས་538ཡོད་པ་གི་མཛད་རྣམ་དེབ་ཐེར་ཟིག་སྤྱི་ཟླ་4པ་གི་ཚེས་པ་18ཉིན་བཞུགས་སྒར་གངས་སྐྱིད་དུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སོགས་ནས་དབུ་འབྱེད་གནང་ཡོད་ཅིང་། སྲིད་སྐྱོང་མཆོག་ནས་ཀིརྟི་རིན་པོ་ཆེ་མཆོག་བླ་མ་ཆེན་པོ་ཡིན་ཞེས་བཞུགས་མ་བསྡད་པར། སྐབས་ཐོག་གི་དགོས་མཁོ་དང་བསྟུན་ནས་ཆོས་ཕྱོགས་དང་སྤྱི་ཚོགས་བདེ་དོན་གྱི་ཕྱག་ལས་སྣེ་མང་གནང་བ་མ་ཟད། རྩ་ཁྲིམས་ཟིན་བྲིས་ཚོགས་ཆུང་དང་ཆོས་དོན་བཀའ་བློན་གནང་བ་སོགས། སྐུ་ཚེ་ཧྲིལ་བོར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་སྐུ་ལས་བསྐྱོན་པར་ཡི་རང་བསྔགས་བརྗོད་དང་སྦྲགས། ཀིརྟི་རིན་པོ་ཆེའི་ས་ཁུལ་ནི་བོད་ཀྱི་རྒྱལ་གཅེས་ལྷག་བསམ་ཅན་མང་བ་གི་ཡུལ་ཟིག་ཆགས་ཡོད་ཅེས་གསལ་སྟོན་གནང་གི་འདུག། ད་གང་ལྟར་ཀིརྟི་གི་ཁུལ་དུ་བ་ལ་ཡ་མིང་ཅིག་བཏགས་པ་ཡིན་ན། མང་ཡུལ་འདྲ་བོ་ཅིག་བཏགས་པ་ཡིན་ན། བོད་ལ་ཡ་བོད་ཀྱི་རྒྱལ་གཅེས་ཀྱི་ལྷག་བསམ་ཅན་གྱི་མང་ཡུལ་བཟོ་འདྲ་ཅིག་ཆགས་ཡ་གི་གནས་སྟངས་ཅིག་རེད་འདུག་ད་ལྟ་དེ་གཞན་པ་གི་སྐད་ཆ་གང་ཡང་མ་རེད། ད་གྲངས་ཀ་གཅིག་པོ་ཐོག་ནས་བཤད་པ་འདྲ་བོ་ཞིག་ནས་དེ་འདྲ་རེད། དེ་ཚོ་ལ་ཡ་རིན་པོ་ཆེ་དཔེ་མི་སྲིད་ཐུགས་འཚབ་གནང་གི་འདུག་ཉི་མ་ནས་མཇལ་བའི་སྐབས་དེ་བ་ནས། ཀིརྟི་རིན་པོ་ཆེའི་རྣམ་ཐར་བོད་ཡིག་ཏུ་ཕབ་བསྒྱུར་རྩོམ་སྒྲིག་གནང་མཁན་རེམ་མདོ་སེང་གེ་ལགས་ནས། རྣམ་ཐར་འདིར་ཀིརྟི་རིན་པོ་ཆེ་ཁྱིམ་ཚང་དཀྱུས་མ་ཟིག་གི་ཕྲུ་གུ་སྟེ། ཀུན་མཁྱེན་འཇམ་དབྱངས་བཞད་པས་ཀིརྟི་རིན་པོ་ཆེར་ངོས་འཛིན་གནང་ནས། ཡུལ་ལུང་ཟིག་གི་ཆོས་སྲིད་གཉིས་ཀྱི་མངའ་བདག་ཆགས་ཡོད་པ་དེ་འགྱུར་བ་གཅིག་དང་། གཉིས་ནས་རྒྱལ་བ་རིན་པོ་ཆེས་གསང་བའི་བཀའ་ཡིག་ཕེབས་པ་གི་དགོངས་དོན་བཞིན་ལྷ་སར་ཕེབས་ཏེ། གྲྭ་བ་དཀྱུས་མ་གི་རྣམ་པའི་ཐོག་ནས་གཞུང་ཆེན་ལ་གསན་བསམ་སློབ་གཉེར་གནང་ཡོད་ན་ཡང་། བོད་གཞུང་གིས་གཞུང་འབྲེལ་གྱི་ངོས་ནས་བླ་ཆེན་ཟིག་ཏུ་ངོས་འཛིན་གྱིས། གྲྭ་རྐྱང་དཀྱུས་མའི་སྐུ་ཚེ་ལ་ཡང་བསྐྱར་འགྱུར་བ་སོང་ཡོད་པ་དང་། གསུམ་ནས་1959གི་ལོར་རྒྱ་གར་དུ་ཕེབས་ནས་བོད་ཀྱི་ཆོས་རིག་ལ་སློབ་གཉེར་དང་འབྲེལ། བོད་གཞུང་རང་ལ་ཞབས་ཕྱི་བསྒྲུབས་པ་སོགས་འཁོད་ཡོད་པ་འགྲེལ་བརྗོད་གནང་གི་འདུག། ཝཱ་ར་ཎ་སི་ཐེངས་དང་པོ་སློབ་ཐོན་དེ་ལ་ཨ་མི་རི་ཀ་ནས་གདན་འདྲེན་ཞུས་ཤག་རྡོ་རྗེ་གདན་དེ་ད་སློབ་གྲྭ་ཆེན་པོ་དེ་འདྲའི་གདན་འདྲེན་ཞུས་ཤག་ག་ས་ག་ནས་གདན་འདྲེན་མང་པོ་ཞུས་ཤག་ཡིན་ན་རིན་པོ་ཆེ་ད་དེ་འདྲའི་གང་ཡང་མེད། ད་བོད་གཞུང་ད་རང་གི་ཞབས་ཕྱི་ཞུ་ཡ་ཡིན་བསམ་ནས་དེ་ནས་ཐེངས་དང་པོ་དཔེ་མཛོད་ལ་ཕེབས། དེ་ནས་ཉམས་ཞིབ་ཀྱི་ཕྱག་ལས་གནང་། དེ་ནས་གོང་དུ་ཞུས་པ་ནང་བཞིན་ཐ་མ་ཆོས་དུང་བཀའ་བློན་གྱི་ལ་ཕེབས་པའི་བར་གྱི་ཁོ་ཐར་པ་རབ་འཛེགས་ཀྱི་སྟེང་ནས་བོད་ད་རྒྱལ་བ་རིན་པོ་ཆེ་དང་བོད་གཞུང་དང་བོད་མི་མང་གི་ཞབས་ཕྱི་ཞུ་བའི་བརྒྱུད་རིམ་དེ། ད་རིམ་པ་གསུམ་པ་གཅིག་རེད། དེ་རྗེས་དེ་ད་རིམ་པ་གསུམ་པ་གི་གནས་སྟངས། ད་རིམ་པ་གསུམ་པོ་འདི་གསུམ་པོ་གནས་སྟངས་དེ་སྡོམ་བརྒྱབ་པས། དེ་ལ་ད་མི་ཚེ་གཅིག་གི་སྐྱེ་བ་གསུམ་མཛད་བཞིན། ད་རྣམ་ཐར་ཁོ་རང་གི་ནང་དོན་སྡོམ་རུང་དེ་འདྲའི་ཅིག་རེད། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཀིརྟི་རིན་པོ་ཆེའི་མཛད་འཕྲིན་སྤྱི་དང་ཁྱད་པར་དུས་རྒྱུན་བོད་བསྟན་སྲིད་ཀྱི་ཆེད་འགན་འཁུར་བཞེས་ཕྱོགས་ལ་ང་ཚོ་ཚང་མས་དྲན་གསོ་བྱེད་དགོས་པ་ཟིག་དང་། རྣམ་ཐར་འདིའི་ཐོག་ནས་བོད་ཀྱི་གནས་བབ་ཆ་ཚང་རྟོགས་ཐུབ་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། རྣམ་ཐར་འདིའི་ཐོག་ནས་ད་བོད་ཀྱི་གནས་བབ་འདྲ་བོ་ཞིག་ཆ་ཚང་རྟོགས་ཐུབ་ཡ་གཅིག་དང་ནི་དེ་ག་ནང་བཞིན་གྱི་ད་རིན་པོ་ཆེ་སྐུ་སྒེར་གྱི་སེམས་གསུམ་དང་ནི་ཆོས་ཕྱོགས་ཀྱི་མཛད་འཕྲིན་གནང་ཕྱོགས་ཚང་མ་དེའི་ཐོག་ནས་ཕལ་ཆེར་རྟོགས་ཐུབ་ཡ་འདྲ་བོ་ཞིག་ཆགས་ཀྱི་འདུག། རྣམ་ཐར་གསར་མ་འདིར་འཁོད་པ་གཞིར་བཟུང་ན་ཀིརྟི་རིན་པོ་ཆེ་བློ་བཟང་བསྟན་འཛིན་འཇིགས་མེད་ཡེ་ཤེས་རྒྱ་མཚོ་མཆོག་ནི། སྤྱི་ལོ་1942གི་ལོར་མདོ་སྨད་རྔ་བ་བོད་རིགས་རང་སྐྱོང་ས་ཁུལ་མཛོད་དགེ་རྫོང་ཐེ་བོ་གདོང་སྣེ་ཡུལ་ཚོ་གི་སྟག་མོ་སྒང་དུ་འཁྲུངས་པ་དང་། ཡོངས་གྲགས་མདོ་སྨད་ཀྱི་ས་ཁུལ་སྤྱི་དང་ཁྱད་པར་བོད་གཞུང་དགའ་ལྡན་ཕོ་བྲང་གི་བླ་ཆེན་དུ་བརྩི་སྲོལ་ཡོད་པ་མ་ཟད། བཙན་བྱོལ་དུ་ཕེབས་ནས་དགེ་འདུན་ཆོས་འཕེལ་གྱི་རབ་བྱེད་སོགས་གསུང་རྩོམ་དང་བསླབ་དེབ་ཕྱོགས་བསྒྲིགས་ཀྱི་བརྩམས་ཆོས་མང་པོ་སྤེལ་ཡོད་ཁར། སྔ་རྗེས་སུ་གོང་ས་མཆོག་གི་བཀའ་དགོངས་བཞིན་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་དང་། བཙན་བྱོལ་བོད་གཞུང་གི་ཆོས་དོན་བཀའ་བློན་གྱི་ཐུགས་འགན་སོགས་ཀྱང་བཞེས་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་བསྒྲིགས་གནང་མཁན་འོད་ཟེར་གཉིས་ཀ་ཡིན། ཇི་སྲིད་བོད་ཀྱི་གནད་དོན་ཐག་གཅོད་མ་བྱུང་བར་རྒྱ་དཀར་ནག་བར་ས་མཚམས་ཀྱི་དཀའ་རྙོག་སེལ་ཐབས་ཡོད་པ་མ་རེད་ཅེས་བོད་མི་མང་སྤྱི་འཐུས་ཚོགས་གཞོན་ནས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་ཐོག་ནན་གསུངས་གནང་འདུག། རྒྱ་གར་གྱི་ཨུ་དར་པར་དེ་ཤི་མངའ་སྡེའི་ནང་འཕགས་བོད་རྒྱབ་སྐྱོར་ཚོགས་པས་ཟླ་བ་འདིའི་ཚེས་16ཉིན་བོད་དང་སྟོད་གངས་རིན་པོ་ཆེ་ཐར་ལམ་ལྷན་ཚོགས་སྐོང་ཚོགས་གནང་བའི་ནང་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་མགྲོན་འབོད་ལྟར་བཅར་ནས་གསུང་བཤད་གནང་རྒྱུར། ལོ་རྒྱུས་ཀྱི་ཆ་ནས་བོད་འདི་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པ་དངོས་ཡོད་གནས་སྟངས་ཤིག་རེད་ལ། རྒྱ་ནག་གིས་བོད་ཁྲིམས་འགལ་གྱི་ཐོག་ནས་བཙན་བཟུང་བྱས་པར་བརྟེན་རྒྱ་དཀར་ནག་ཟེར་བའི་ས་མཚམས་ཡོད་པ་མ་རེད། དེ་འདྲ་ཡིན་དུས་ཇི་སྲིད་བོད་ཀྱི་གནད་དོན་ཐག་གཅོད་མ་བྱུང་བར་རྒྱ་དཀར་ནག་གཉིས་བར་ས་མཚམས་ཀྱི་དཀའ་རྙོག་སེལ་ཐབས་ཡོད་པ་མ་རེད་ལ། གང་ལྟར་ཐབས་ལམ་ཡག་ཤོས་ནི་བོད་རྒྱའི་བར་གྲོས་མོལ་བསྐྱར་གསོ་ཡོང་ཐབས་བྱེད་རྒྱུ་གལ་ཆེན་པོ་རེད་ཅེས་སོགས་གསུངས་འདུག། དེ་དང་ཕྱོགས་མཚུངས་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས་ནས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་ཡང་ཞིབ་ཕྲ་གསུངས་ཏེ། ད་བར་འཕགས་བོད་རྒྱབ་སྐྱོར་ཚོགས་པའི་ངོས་ནས་བོད་དོན་ཆེད་ཐུགས་ཁུར་ཆེ་བཞེས་ཀྱིས་ལས་འགུལ་མང་དག་ཅིག་སྤེལ་ཡོད་པར་བསྔགས་བརྗོད་གནང་འདུག། གོང་ཞུས་ཚོགས་འདུ་དེར་རྒྱ་གར་གྱི་མངའ་སྡེ་ཁག་29ཙམ་ནས་བོད་དོན་རྒྱབ་སྐྱོར་བ་མི་གྲངས་200ལྷག་ཙམ་ཚོགས་བཅར་བྱས་ཡོད་འདུག། བོད་རིགས་སློབ་མ་བསྟན་འཛིན་རང་གྲོལ་ལགས་ནས་ཕྱི་ལོ་2022ལོའི་འཛམ་གླིང་སྟེང་སྙན་གྲགས་ཆེ་བའི་རྩོམ་པ་པོ་དང་རྟོག་བཟོ་རི་མོ་བའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོར་ཞུགས་ཏེ་གསུང་བཤད་གནང་བ་སོགས་ཀྱི་སྐོར་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་ཡོད། ཨ་མི་རི་ཀའི་ཁ་ལི་ཧྥོ་ནི་ཡ་མངའ་སྡེའི་ལོས་ཨན་ཇེ་ལི་སི་གྲོང་ཁྱེར་གྱི་སྐད་གྲགས་ཅན་གྱི་ཧོ་ལི་ཝུ་ཌི་ས་གནས་ཀྱི་ཚོགས་ཁང་ཞིག་ཏུ། ཕྱི་ལོ་2022ལོའི་འཛམ་གླིང་སྟེང་སྙན་གྲགས་ཆེ་བའི་རྩོམ་པ་པོ་དང་རྟོག་བཟོ་རི་མོ་བར་གཟེངས་རྟགས་ཀྱི་རྗེས་སྤྲོད་དགོང་ཚོགས་དེ་བསྡུས་ཡོད་པ་དང་། ནད་ཡམས་ཀྱི་རྐྱེན་ཕྱི་ལོ་2019ལོ་ནས་བཟུང་གོང་ཞུས་གཟེངས་རྟགས་ཐོབ་མཁན་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཕྱི་འགྱངས་བྱས་པ་ཁག་ཅིག་ཀྱང་ཐེངས་འདིའི་མཛད་སྒོར་ཞུགས་ནས་བྱ་དགའ་བླངས་ཡོད་པ་རེད། དེ་བཞིན་ཕྱི་ལོ་2022ལོའི་འཛམ་གླིང་སྟེང་སྙན་གྲགས་ཆེ་བའི་ཨེལ་སི་ཊྲེ་ཊར་ཞེས་པའི་རྟོག་བཟོ་རི་མོ་བའི་གཟེངས་རྟགས་ཐོབ་མཁན་བོད་མི་གཞོན་སྐྱེས་བསྟན་འཛིན་རང་གྲོལ་ལགས་ཀྱིས་གཟེངས་རྟགས་དེ་དང་ལེན་དུས་སུ་ཁོང་ལ་རྒྱབ་སྐྱོར་གནང་མཁན་དགེ་རྒན་དང་སྤུན་མཆེད་ནང་མི་བཅས་ལ་བཀའ་དྲིན་ཆེ་ཞུས་ཏེ་གསུངས་རྒྱུར། I'd like to say, you know, coming from a family where my parents had to leave their home country and not know if they would live to see the next day as refugees, the concept of creating art for a living was foreign to them. But despite that, they have always supported me. ང་རང་ནི་ཕ་མ་སོ་སོའི་ལུང་པ་དང་ཁ་བྲལ་ནས་སང་ཉིན་གསོན་པོ་གནས་མིན་ཤེས་རྟོགས་མེད་པར་གྱུར་བའི་སྐྱབས་བཅོལ་གྱི་ནང་མིའི་རྒྱབ་ལྗོངས་ནས་ཡོང་མཁན་ཞིག་ཡིན་པའི་ཆ་ནས། སྒྱུ་རྩལ་ལ་བརྟེན་ནས་འཚོ་བ་སྐྱེལ་ཐབས་བྱས་པའི་བསམ་བློ་དེ་ནི་ཁོང་ཚོར་དང་ལེན་བྱེད་རྒྱུ་ཁག་པོ་ཞིག་གྱུར་ཡོད་ན་ཡང་། ནམ་རྒྱུན་བཞིན་ང་ལ་རྒྱབ་སྐྱོར་བྱེད་བཞིན་པ་དེར་ངས་སེམས་གཏིང་ནས་དགའ་སྤྲོ་སྐྱེ་བཞིན་ཡོད་ལ། ད་རེས་ངས་ཁོང་ཚོར་སྤོབས་པ་སྐྱེ་ཐུབ་པ་བྱུང་ཡོད་པས་སེམས་པ་ཧ་ཅང་དགའ་བོ་བྱུང་ཞེས་སོགས་གསུངས་འདུག། བསྟན་འཛིན་རང་གྲོལ་ལགས་ནི་ ད་ལོའི་འཛམ་གླིང་སྟེང་སྙན་གྲགས་ཆེ་བའི་Illustrator་ཞེས་པའི་རྟོག་བཟོ་རི་མོ་བའི་གཟེངས་རྟགས་ཐོབ་མཁན་འཛམ་གླིང་ཡུལ་གྲུ་འདྲ་མིན་གྱི་མི་གྲངས་12་ཡོད་པའི་གྲས་ཀྱི་ལོ་ན་ཆུང་ཤོས་དེ་རེད། ཡང་ཐེངས་འདིར་ཁོང་གིས་གཟེངས་རྟགས་ཐོབ་པའི་བརྩམས་ཆོས་ནི་རྩོམ་པ་པོ་ལི་ཟ་ར་སི་བྷི་ལེ་ཁི་ཞུ་བ་ནས་བརྩམས་པའི་Psychic Poker་ཞེས་པ་དེ་ཡིན་ཞིང་། མཛད་སྒོ་གྲུབ་རྗེས་བྱ་དགའ་ཐོབ་མཁན་རྩོམ་པ་པོ་དང་རི་མོ་བ་ཁོང་གཉིས་ཀྱིས་མཚན་རྟགས་བཀོད་ནས་དཔེ་དེབ་འགྲེམས་ཚོང་སྐབས་དགའ་མོས་བྱེད་མཁན་མང་བོ་བྱུང་ཡོད་ལ། ལྷག་པར་དུ་བསྟན་འཛིན་རིང་གྲགས་ལགས་ཀྱི་ཁེངས་སྐྱུང་གི་གཤིས་ཀ་དང་རི་མོའི་སྒྱུ་རྩལ་ལ་མི་མང་བོས་དོ་སྣང་བྱེད་བཞིན་པ། མཛད་སྒོ་དེར་མཉམ་ཞུགས་གནང་མཁན་ཁོང་གི་ཨ་ཁུ་བླ་མ་སྐྱབས་ལགས་ནས་ངོ་སྤྲོད་གནང་བྱུང་། ད་ཐེངས་ང་ཚོ་བསྟན་འཛིན་རིང་གྲགས་ཀྱིས་རྟོག་བཟོ་གི་རི་མོ་བྲིས་ནས་ད་འཛམ་གླིང་རང་བཞིན་གྱི་དགའ་རྟགས་ཆེན་པོ་ཟིག་ཐོབ་ནོ་འདི་ཡིན་ན། ད་སྤྱིར་གྱི་བཤད་ནས་སོང་ན་ང་ཚོ་བོད་པ་ཟིག་ག་མཚོན་ན་ལོ་རྒྱུས་ཀྱི་ཟིན་ཐོ་ཅིག་ར། དེ་འཕྲོ་ཡིན་ན་ད་སྟོང་ཆ་ཆེན་པོ་ཟིག་བསྐངས་ཡོད་གི་དུ་བསམ་གི་ཡོད། དེ་མི་ཚད་གི་ད་ད་ཐེངས་གི་མཛད་སྒོ་དེའི་ཐོག་ཞུགས་ནོ་གི་དཔྱད་འདེམས་པ་ར་སྒྱུ་རྩལ་པ་ར་རྩོམ་པ་པོ་དེ་མོ་མང་ང་ཟིག་ཡོད་གི། དེ་ཚང་མ་གི་བསྟན་འཛིན་རིང་གྲགས་ལ་ཅིག་མ་འདྲ་བ་གི་ཅིག་སྡོམ་འདྲ་མོ་ཆེན་པོ་ཟིག་གི་གསུམ་རྒྱག་གོ་གི། དེ་རྒྱུ་མཚན་ཆི་རེད་ཟེར་ན་ང་ཚོས་ཁོ་ཚོ་དེབ་འདི། ད་དེབ་འདི་ཉོས་བཏང་ངས་ཁོ་ཚོ་རྩོམ་པ་པོ་མྱི་13་ར། རི་མོ་འབྲི་མཁན་གྱི་དགའ་རྟགས་ཐོབ་མཁན་མྱི་12་ཚང་མ་རེ་རེ་བཞིན་དུ་ས་ཡིག་རྒྱག་གི་ཞིག་སོང་རིས་ཐ་ཚོ། ད་མྱི་སྤྱི་ཡོངས་ཀྱི་ཆ་ནས་ཆི་བཤད་གོ་གི་ཟེར་བཏང་ན། བསྟན་འཛིན་རིང་གྲགས་ལོ་ཆུང་ཆུང་ཡིན་ན་ར་ཁོ་གི་རི་མོ་གི་སྒྱུ་རྩལ་དེ་ཧ་ཅང་གི་ད་དམིགས་བསལ་གྱི་ཁྱད་ཆོས་ཡོད་གི་ཟེར་གཅིག་ཏུ་བཤད་གོ་གི། གཉིས་ཀྱི་ལ་ཀའི་བསྟན་འཛིན་རིང་གྲགས་ཡིན་ན་ལོ་ཆུང་ཆུང་ཡིན་ན་སྐད་ཆ་རྡོག་རྡོག་དོན་སྙིང་ཅན་དེ་མོ་བཤད་ཐུབ་གི་ཟེར་ནས། ཨ་ཐར་ཟེར་རྒྱུ་ད་རི་མོ་འབྲི་མཁན་རྒན་པ་ཟིག་ཡོད་གི། དེས་དེ་ག་བཤད་གོ་གི། དེ་མི་ཚད་གི་ད་ཕལ་ཆེར་ཡོངས་རྫོགས་གི་ད་བསྟན་འཛིན་རིང་གྲགས་གི་མི་གཞི་དེ་ཧ་ཅང་གི་ལེགས་པོ་རེད་ཟེར་ནས་བཤད་གོ་ནས་མི་ཚད་ཁོ་གིས་ད་ས་ཆ་དེ་ནས་བདུན་ཕྲག་གཅིག་གི་རིང་ང་བསྡད་ནོ་དེའི་རིང་ང་ད་ཧ་ཅང་གི་བག་ཆགས་དེ་མོ་ཟིག་འཇོག་ཐུབ་ནོ་དེ་ད་བོད་པ་ཟིག་གི་ངོས་ནས་ཡིན་ན་ད་གཟི་བརྗིད་ཟིག་རེད་བསམ་གི་ཡོད། དེ་བཞིན་འཛམ་གླིང་སྟེང་སྙན་གྲགས་ཆེ་བའི་རྩོམ་པ་པོ་དང་རྟོག་བཟོ་རི་མོ་བའི་གཟེངས་རྟགས་འདི་ད་བར་ཐེངས་38་ཚོགས་པའི་ཁྲོད། བསྟན་འཛིན་རིང་གྲགས་ལགས་ནི་བོད་མི་ཞིག་གར་སྟེགས་འདིར་སླེབས་པ་ཐོག་མ་དེ་ཆགས་ཡོད་པས། ཚོགས་ཞུགས་མི་སྣ་རྣམས་ཀྱིས་ཀྱང་ཁོང་དང་ཕ་མ་གཉིས་ལ་འཚམས་འདྲི་དང་བསྟོད་བསྔགས་བྱེད་མཁན་མང་བོ་བྱུང་བ་སོགས་ཨ་ཕ་གཡང་དྲུང་རྒྱལ་ལགས་ནས་གསུངས་བྱུང་། ད་ལོ་འཛམ་གླིང་རྟོག་བཟོ་རི་མོ་གི་འགྲན་བསྡུར་ཁྲོད་བུ་བསྟན་འཛིན་རིང་གྲགས་ལ་བྱ་དགའ་ཐོབ་པ་དང་། ས་ཆ་སྐད་གྲགས་ཅན་གྱི་ཧོ་ལི་ཝུ་ཌི་གི་ཚོགས་ཁང་ཞིག་གི་ནང་ལ་བོད་མི་ཞིག་སླེབས་ཐུབ་པ་དང་། ད་རུང་དཔྱད་འདེམས་པ་དང་འགོ་ཁྲིད་ཚོས་ཁོ་ལོ་ན་ཆུང་ཤོས་ཡིན་པས་ཧ་ཅང་གདེང་འཇོག་ཆེན་པོ་གནང་ཡོད་པ་སོགས་ལ། ངའི་ཕ་མ་དང་ནང་མི་ཡོངས་ནས་ད་ཐེངས་མི་ཚེ་གང་བོ་དཀའ་ལས་བརྒྱབ་པའི་འབྲས་བུ་ཐོན་སོང་བསམ་པའི་ཧ་ཅང་དགའ་སྤྲོ་དང་སྤོབས་པ་ཆེན་པོ་སྐྱེས་ཡོད། བསྟན་འཛིན་རིང་གྲགས་ལགས་ནི་ད་ལྟ་རང་ལོ་18་ཙམ་དང་རྒྱ་གར་ནས་སྐྱེས་ཤིང་། ཕ་མ་གཉིས་ནི་ལོ་རབས་90འི་དཀྱིལ་ལ་བོད་མདོ་སྨད་རེབ་གོང་ནས་རྒྱ་གར་ལ་སྐྱབས་བཅོལ་དུ་འབྱོར་བའི་མི་ཚང་ཞིག་དང་། དེའི་རྗེས་ཨ་མི་རི་ཀར་གཞིས་སྤོས་ཏེ། ད་ལྟ་བསྟན་འཛིན་རིང་གྲགས་ལགས་ནས་མེ་རི་ལན་ཌི་མངའ་སྡེའི་མོན་གྷོ་མེ་རི་ས་གནས་སུ་མཐོ་འབྲིང་གི་རི་མོའི་ཆེད་སྦྱོང་འཛིན་གྲྭ་འདོན་བཞིན་པ་རེད། སྐུ་ཞབས་ལིའུ་ཞའོ་པོ་གི་འདྲ་སྐུ་ཐའེ་ཝན་ནང་བཙན་བྱོལ་དུ་སྤོར་དགོས་བྱུང་བ་ནས་ཐའེ་ཝན་གྱི་རང་དབང་དང་དམངས་གཙོ་ནི་དེ་ལས་འགན་སྲུང་ངེས་པར་དགོས་གལ་ཆེན་པོ་ཡིན་པའི་བསམ་ཚུལ་བྱུང་ཞེས་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཞིག་གིས་བརྗོད་ཡོད་པའི་ཐད། འདི་གའི་གསར་འགོད་པ་ཆོས་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྡུས་བྱས་པར་གཟིགས་རོགས་གནང་། 其实我最大的感触是觉得台湾的自由、民主、独立必须得到保障。 སྔོན་ཆད་ཧོང་ཀོང་ལ་བཞུགས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་སྐུ་ཞབས་ལིའུ་ཞའོ་པོ་གི་ཟངས་ཀྱི་བཞེངས་པའི་འདྲ་སྐུ་དེ་ད་ཆ་ཐའེ་ཝན་ནང་བཙན་བྱོལ་དུ་གནས་སྤོ་བྱེད་དགོས་བྱུང་བ་དང་། གནད་དོན་དེའི་ཐོག་ནས་ཐའེ་ཝན་གྱི་རང་དབང་དང་དམངས་གཙོ་ནི་དེ་ལས་འགན་སྲུང་ངེས་པར་དུ་དགོས་གལ་ཆེན་པོ་ཡིན་ཞིང་། གལ་སྲིད་དེ་ལྟར་མེད་ཚེ། ཧོང་ཀོང་ནས་རྒྱ་ནག་གཞུང་གིས་འདྲ་སྐུ་དེ་ཕྱིར་འབུད་བྱས་པ་ལྟར། མ་འོངས་ཐའེ་ཝན་གྱི་རང་དབང་དང་དམངས་གཙོ་བརླག་པ་ཡིན་ནའང་འདྲ་སྐུ་དེ་ཐའེ་ཝན་ནང་དུ་བསྡད་ཐབས་བྲལ་བ་ཞིག་རེད་ཅེས། ད་ལྟ་ནིའུ་ཡོག་ཏུ་ཡོད་པའི་སན་ཅི་ཅུང་གི་ཁྲིམས་ཀྱི་སློབ་གྲྭ་ཆེན་མོ་ནང་ཁྲིམས་ལུགས་འབུམ་རམས་ཐད་ལ་སློབ་གཉེར་གནང་མཁན་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཁྲིན་ཁྲང་ཁྲང་གིས་ཕྱི་ཚེས་12་ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་སྐབས་གསུངས་ཡོད་པ་རེད། དེ་ཡང་ཐའེ་ཝན་ནང་གི་རྒྱ་རིགས་དམངས་གཙོ་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚུན་ཅན་ཡན་གྱིས་ཚེས་12་ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་སྤེལ་བའི་ནང་། སྐུ་ཞབས་ལིའུ་ཞའོ་པོ་གི་འདྲ་སྐུ་དེ་འཕྲུལ་གཞིའི་གློག་ཁུག་དུས་དྲན་དང་སྟབས་བསྟུན་གྱིས་སྔ་རྗེས་སུ་ཐའེ་ཝན་ནང་སྐོར་སྐྱོད་འགྲེམས་སྟོན་གནང་བཞིན་པ་དང་། རྒྱ་རིགས་དམངས་གཙོ་ཤེས་ཡོན་ལྷན་ཚོགས་ཀྱི་ངོས་ནས་ཀྱང་སྐུ་ཞབས་ལིའུ་ཞའོ་པོ་གི་འདྲ་སྐུ་དེ་ཐའེ་ཝན་ནང་གཏན་དུ་བཞུགས་ཐབས་ཆེད། འགྲེམས་སྟོན་ཁང་ཞིག་ཆེད་འཛུགས་བྱ་རྒྱུ་གི་གོ་སྒྲིག་གནང་བཞིན་པ་རེད་ཅེས་བརྗོད་པའི་གནས་ཚུལ་དེ་ཐོན་པ་རེད། སྐུ་ཞབས་ལིའུ་ཞའོ་པོ་ཕྱི་ལོ་2017་ལོ་ལ་རྒྱ་ནག་གི་བཙོན་ཁང་ནང་འདས་གྲོངས་སུ་ཕྱིན་རྗེས། ཧོང་ཀོང་མི་མང་ཚོས་ ཁོང་གིས་དམངས་གཙོ་དང་རང་དབང་ཆེད་དུ་རླབས་ཆེན་གྱི་མཛད་རྗེས་ལ་རྗེས་དྲན་ཆེད་དུ་ཞལ་འདེབས་བསྡུ་རུབ་ཀྱིས་ཁོང་སྐུ་བཅར་དུ་བཞུགས་བསྡད་པའི་རྣམ་པ་ཅན་གྱི་ཟངས་ཀྱི་འདྲ་སྐུ་ཞིག་བཟོས་ཡོད་པ་དང་། དང་ཐོག་ཧོང་ཀོང་མི་མང་ཆེས་འདུ་འཛོམས་ཆེ་ཤོས་གྲས་སུ་ཡིན་པ་ཐོང་ལོ་ཝན་ཐང་ཆེན་ཞེས་པ་ལ་བཞག་ནའང་ན་ནིང་གནས་སྤོ་དགོས་པའི་བཙན་བཀའ་བཏང་རྗེས་ཚོང་ཁང་ཆེན་པོ་ཞིག་གི་རྒྱབ་ལོགས་ཏུ་སྤོ་དགོས་བྱུང་བ་དང་། དེ་མཚུངས་ཡང་བསྐྱར་དུ་སྤོ་དགོས་པའི་བཙན་བཀའ་འོག་མཐར་ཐའེ་ཝན་ལ་བཙན་བྱོལ་དུ་དབོར་འདྲེན་མཛད་དགོས་བྱུང་ཡོད་པ་རེད། 而且他其实也是在一个华人的社会中，我们不管说他怎么说。 འདྲ་སྐུ་དེ་འདྲ་རྒྱ་རིགས་ཀྱི་སྤྱི་ཚོགས་ཤིག་གི་ནང་རྒྱ་རིགས་ཀྱི་དམངས་གཙོ་གི་འདུ་ཤེས་ཆེན་པོ་ཡིན་ནའང་རྒྱ་ནག་གཞུང་གི་སྟངས་འཛིན་འོག་ཏུ་ཡོད་པའི་ཧོང་ཀོང་ས་གནས་ནང་ལ་བཞེངས་ཡོད་པས། དེ་ནི་ཧ་ཅང་དོན་སྙིང་ལྡན་པ་ཞིག་ཆགས་ཡོད་སྟབས། རྒྱུ་མཚན་དེའང་རྒྱ་ནག་གཞུང་གིས་བཟོད་སྒོམ་ཐུབ་ཀྱི་མེད་པའི་གནད་དོན་ཆགས་ཡོད་པ་རེད་ཅེས་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཁྲིན་ཁྲང་ཁྲང་གིས་མུ་མཐུད་དུ་བརྗོད་སོང་། ཡང་ཁོང་ལ་སྐུ་ཞབས་ལིའུ་ཞའོ་པོ་གིས་བོད་སྐོར་གྱི་གནད་དོན་གླེང་ཚུལ་སྐོར་ལ་བཅར་འདྲི་ཞུས་དུས། ཁོང་གིས། 这个应该让这个达赖喇嘛尊者尽快的回到。 སྐུ་ཞབས་ལིའུ་ཞའོ་པོ་གིས་དམིགས་བསལ་བོད་ནང་དུ་སྤྱི་ལོ་2008ལོར་ས་བྱི་ཞི་རྒོལ་ཆེན་མོ་རྗེས་བོད་ཀྱི་གནད་དོན་དེ་མིང་དོན་མཚུངས་པའི་དབུ་མའི་ལམ་གྱི་ཐབས་ལམ་ཐོག་ནས་སེལ་དགོས་པའི་དགོངས་ཚུལ་བཏོན་པ་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཚུར་གདན་འདྲེན་ཞུ་དགོས་པ་བཅས་ཀྱི་ཐད་གླེང་སློང་གནང་ཡོད་པ་རེད་ཅེས་བརྗོད་སོང་། སྐུ་ཞབས་ལིའུ་ཞའོ་པོ་ལ་དེ་སྔ་ནོ་བེལ་ཞི་བདེ་གི་གཟེངས་རྟགས་ཐོབ་སྐབས་བོད་མི་སྒྲིག་འཛུགས་བཀའ་ཤག་ནས་ཁོང་ལ། དེ་ནི་རྒྱལ་སྤྱི་གི་སྤྱི་ཚོགས་ཀྱིས་ཁོང་གིས་རྒྱ་ནག་ནང་རང་དབང་དང་རྒྱ་ནག་གི་ཆབ་སྲིད་ལམ་ལུགས་ལ་བསྒྱུར་བཅོས་ཡོང་ཐབས་སུ་འབད་བརྩོན་གནང་བར་གདེང་འཇོག་གནང་བ་ཞིག་མཚོན་པ་ཞིག་དང་། ཁོང་གིས་བོད་ཀྱི་གནད་དོན་སེལ་རྒྱུ་ལ་ལམ་དབུ་མའི་ཐབས་ལམ་དེ་ལ་ཡང་རྒྱབ་སྐྱོར་གནང་གི་ཡོད་ཅེས་དགའ་བསུ་འཚམས་འདྲི་ཞུས་པ་དང་། ཁོང་འདས་གྲོངས་སུ་ཕྱིན་རྗེས་༸གོང་ས་མཆོག་གིས་ཡང་དམ་པ་ཁོང་ནི་རྒྱ་ནག་ནང་བརྟན་ལྷིང་དང་འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་ཆེད་ཡུན་རིང་ནས་འབད་བརྩོན་གནང་ཡོད་ཅེས་ཐུགས་གསོ་གི་འཚམས་འཕྲིན་སྩལ་བ་བཅས་བྱུང་ཡོད་པ་རེད། སྐུ་ཞབས་ལིའུ་ཞའོ་པོ་ནི་དམངས་གཙོ་ལས་འགུལ་སྤེལ་བ་ལ་སྤྱི་ལོ་2009ལོའི་ཟླ་12ཀྱི་ཚེས་25ཉིན་རྒྱ་ནག་གཞུང་གིས་རྒྱལ་ཁབ་མགོ་རྟིང་སློག་མཁན་གྱི་ཉེས་མིང་འོག་ལོ་11གི་ཁྲིམས་ཐག་བཅད་དེ་བཙོན་འཇུག་བྱས་ཡོད་པ་དང་། རྗེས་སུ་བཙོན་ཁང་ནང་ནད་ན་ནས་སྤྱི་ལོ་2017ལོའི་ཟླ་7པ་གི་ཚེས་13ཉིན་དགུང་ལོ་61ཐོག་སྐུ་གྲོངས་ཡོད་པ་རེད། གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། རྒྱ་ནག་གིས་སྡིགས་ར་བསྐུལ་བ་དེས་ཐའེ་ཝན་ལ་རྒྱབ་སྐྱོར་གནང་མཁན་མང་དུ་འགྲོ་རྒྱུ་ཡིན་པ་ཐའེ་ཝན་ཕྱི་སྲིད་ལྷན་ཁང་གིས་གསུངས་འདུག། དེ་ཡང་ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གིས་རེས་གཟའ་པ་སངས་ཉིན་སྤྱི་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་དབང་ཆ་གཅིག་སྡུད་རིང་ལུགས་ཀྱི་དམར་ཤོག་ཚོགས་པས་ཇི་ཙམ་གྱིས་སྡིགས་ར་བསྐུལ་ཀྱང་། དེ་ཙམ་གྱིས་ཐའེ་ཝན་མི་མང་རྣམས་ཀྱི་རང་དབང་དང་དམངས་གཙོ་སྲུང་སྐྱོབ་ཀྱི་ཆོད་སེམས་དེ་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་མ་ཟད། དེའི་མཐུན་ཕྱོགས་ཨ་མི་རི་ཀ་དང་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཁག་གི་རྒྱབ་སྐྱོར་དེ་ཡང་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་རེད་ཅེས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་ནི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་སྦ་བི་མེ་ནེ་ཌེ་ཛི་གཙོས་པའི་གྲོས་ཚོགས་གོང་མའི་དམངས་གཙོའི་ཚོགས་པ་དང་སྤྱི་མཐུན་ཚོགས་པའི་འཐུས་མི་དྲུག་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་གིས། ཐའེ་ཝན་དུ་ཟླ་བ་འདིའི་ཚེས་14ནས་15བར་གཟིགས་སྐོར་སྐབས་སུ་བྱུང་བ་ཞིག་དང་། སྐབས་དེར་རྒྱ་ནག་གིས་ཐའེ་ཝན་གྱི་མཚོ་ཁར་དམག་སྦྱོང་ཞིག་བྱས་ནས་ཐའེ་ཝན་ལ་སྡིགས་ར་ཡང་བསྐུལ་ཡོད་པ་རེད། ཡིན་ན་ཡང་ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམ་པས་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་དང་ཐུག་འཕྲད་སྐབས་སུ་ཐེངས་འདིའི་གཟིགས་སྐོར་ནི་ཨ་རིས་ཐའེ་ཝན་ལ་རྒྱབ་སྐྱོར་བརྟན་པོ་ཡོད་པ་མཚོན་ཆེད་ཡིན་ཞེས་གསུངས་པ་གསར་འགྱུར་ནང་གནས་ཚུལ་བཀོད་འདུག། རྒྱ་ནག་ཧྲང་ཧའེ་གྲོང་ཁྱེར་ནང་ཏོག་དབྱིབས་རིམས་ནད་བྱུང་ནས་མི་གསུམ་འདས་གྲོངས་ཕྱིན་ཡོད་ཚུལ་རྒྱ་ནག་གཞུང་འབྲེལ་གསལ་བསྒྲགས་ནང་བཀོད་འདུག། ད་ལོའི་ཕྱི་ཟླ་3པ་ནས་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་ནང་ཁྱོན་ཡོངས་བཀག་སྡོམ་བྱས་རྗེས། མི་གསུམ་ཏོག་དབྱིབས་རིམས་ནད་བྱུང་ནས་འདས་གྲོངས་ཕྱིན་ཡོད་ཚུལ་རྒྱ་ནག་གཞུང་གིས་ཐོག་མར་གསལ་བསྒྲགས་བྱས་ཡོད་ཅིང་། མི་གྲངས་ས་ཡ་26ཡོད་པའི་ཧྲང་ཧའེ་གྲོང་ཁྱེར་ནང་མི་གྲངས་དེ་ལས་མང་བ་འདས་གྲོངས་ཕྱིན་ཡོད་པར་མི་རྣམས་ཀྱིས་ཚོད་དཔག་བྱེད་བཞིན་ཡོད་ལ། ཕྱི་ཚེས་16ཉིན་སྦི་སྦི་སི་གི་གསར་འགོད་པ་རོ་སྦིན་སྦི་རན་ཁྲི་ཡིས་ཧྲང་ཧའེ་ནས་སྤེལ་བའི་གསར་འགྱུར་ནང་། རྒྱ་ནག་གཞུང་འབྲེལ་གྱི་གྲངས་འབོར་ནང་ཕྱི་ལོ་2020ལོའི་རྗེས་ནས་རྒྱ་ནག་ནང་ཏོག་དབྱིབས་ནད་ཡམས་རྐྱེན་འདས་གྲོངས་ཕྱིན་པའི་ནད་པ་མེད་ཚུལ་བཀོད་ཡོད་ཅིང་། གོང་ཞུས་གསར་འགོད་པས་ཧྲང་ཧའེ་གི་སྨན་ཁང་ཞིག་ཏུ་ཉུང་མཐའ་བགྲེས་སོང་མི་གྲངས་10ཏོག་དབྱིབས་ནད་ཡམས་རྐྱེན་འདས་གྲོངས་ཕྱིན་པ་རྩད་ཞིབ་ཤེས་རྟོགས་བྱུང་བ་བརྗོད་འདུག། དེ་མིན་དེང་སྐབས་ཧྲང་ཧའེ་གྲོང་ཁྱེར་ནང་མི་མང་བས་རྒྱ་ནག་གི་ནད་ཡམས་ཀླད་ཀོར་གཙང་སེལ་དང་ཁྱོན་ཡོངས་བཀག་སྡོམ་གྱི་སྲིད་ཇུས་ལ་མི་དགའ་བའི་རྣམ་འགྱུར་ཤུགས་ཆེན་སྟོན་བཞིན་པ་ལྟར། མི་མང་བས་མཚན་མོ་ས་རུབ་པ་དང་བསྟུན་ནས་སྲང་ལམ་གྱི་ཤིང་སྡོང་ཡལ་ག་སོགས་སུ་རས་དཀར་པོའི་ཐོག་ཡི་གེ་དམར་པོ་བྲིས་པས་མི་རྣམས་ཤི་བཞིན་འདུག་དང་། དུས་ཚོད་ངེས་མེད་རིང་གྲོང་ཁྱེར་བཀག་སྡོམ་བྱེད་པར་ངོ་རྒོལ་ཡོད། ཤི་བའི་མིང་ཐོ་སོགས་ཀྱི་རྒྱ་བྱང་བཀལ་ནས་ཡོད་པ་མཐོང་རྒྱུ་འདུག་སྦྱར་ཡིག་འདི་དག་ལས་མི་གྲངས་ས་ཡ་26ཡོད་པའི་གྲོང་ཁྱེར་འདིའི་མི་རྣམས་འཆི་བ་དང་རྒྱང་ཐག་མི་རིང་བའི་གསང་བརྡ་སྟོན་གྱི་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་གནས་ཚུལ་བཀོད་འདུག་གཞན་ཡང་རྒྱ་གར་ནང་དུ་ཡང་ཟླ་བ་འདིའི་ནང་ཏོག་དབྱིབས་ནད་ཡམས་བསྐྱར་དུ་ཁྱབ་གདལ་ཆེ་རུ་ཕྱིན་ནས་མངའ་སྡེ་ཁག་ཅིག་ནང་རྐྱེན་ལམ་ཕྱིན་པའི་གྲངས་འབོར་ཡང་མང་དུ་འགྲོ་བཞིན་ཡོད་པ་དང་། ཕྱི་ཚེས་18ཉིན་རྒྱ་གར་ནང་ནད་ཡམས་གསར་དུ་འགོས་པའི་གྲངས་འབོར་2683བྱུང་བ་དེས་ད་བར་གྱི་ནད་པའི་གྲངས་འབོར་ས་ཡ་43ལ་སླེབས་ཡོད་ཚུལ་རྒྱ་གར་གྱི་འཕྲོད་བསྟེན་བློན་ཆེན་ལས་ཁུངས་ཀྱིས་འགྲེལ་བརྗོད་གནང་འདུག་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་རྒྱ་གར་བུད་མེད་ཅིག་གིས་ཐང་ག་སྒྱུ་རྩལ་ལ་དོ་དབྱིངས་དང་གལ་གནད་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ད་སྐབས་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཐང་ག་ཡི་སྒྱུ་རྩལ་ལ་བརྟེན་ནས་ཚོང་ལས་གཉེར་བཞིན་པའི་བོད་མི་དང་རྒྱ་གར་བ། བལ་པོ་སོགས་མི་ཉུང་བ་ཞིག་མཐོང་རྒྱུ་ཡོད་པའི་ཁྲོད། བཞུགས་སྒར་ཉེ་འདབས་སུ་ཆགས་པའི་ཀ་ནི་ཡ་ར་ཁུལ་དུ་རྟེན་གཞི་བྱས་པའི་Himalayan Art Museum་ཞེས་ཐང་ག་སྒྱུ་རྩལ་དང་འབྲེལ་བའི་འགྲེམས་སྟོན་ཁང་གི་སྦྱིན་བདག་ས་རི་ཀ་སིང་ལགས་ནི་མི་ལོ་20ལྷག་རིང་ཐང་གའི་སྒྱུ་རྩལ་ཐོག་ལ་ཉམས་མྱོང་ལྡན་ཞིང་། ཁོང་ཚོའི་ལྟེ་གནས་ཁང་གི་ངོས་ནས་ད་བར་བོད་མི་30ཙམ་ལ་ཐང་ག་བྲིས་སྟངས་སྐོར་སློབ་ཁྲིད་གནང་འདུག། In my heart, I have very deep gratitude for all the Tibetans. བོད་མི་ཚོ་ནི་ང་ལ་བཀའ་དྲིན་ཆེན་པོ་ཡིན། ངའི་ཐང་ག་སྒྱུ་རྩལ་དེ་ནི་བོད་མི་བརྒྱུད་ནས་སྦྱངས་བ་ཡིན་ལ། ལྷག་པར་དུ་༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་དགོངས་བཞིན་བོད་མི་ཚོས་ཐང་ག་ཚུད་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་མུ་མཐུད་རྒྱུན་འཛིན་བྱེད་དང་བྱེད་མུས་ཡིན་པ་དེ་ནི་ང་ཙམ་མིན་པར་རྒྱ་གར་སྤྱི་ཡོངས་ལ་བཀའ་དྲིན་ཆེན་པོ་རེད་བསམ་གྱི། དེར་བརྟེན་ང་ཚོས་ད་ལྟ་བྲི་བཞིན་པའི་ལོ་ངོ་2300ཙམ་གྱི་ལོ་རྒྱུས་ལྡན་པའི་རྒྱ་གར་ནས་བོད་ལ་དར་སྤེལ་བྱུང་བའི་ཐང་ག་སྒྱུ་རྩལ་དེ་ནི་རྒྱ་གར་བ་ཚོས་བདག་གཉེར་གྱིས་མུ་མཐུད་རྒྱ་སྐྱེད་གཏང་རྒྱུ་དུས་ལ་བབ་ཡོད། ད་ལྟ་རང་ལོ་46ཡིན་པའི་ཐང་ག་སྒྱུ་རྩལ་བ་ས་རི་ཀ་སིང་ལགས་ནི་རྒྱལ་ས་ལྡི་ལིར་སྐྱེས་ཤིང་། ཁོ་མོ་ལོ་21ཡིན་པའི་སྐབས་བཞུགས་སྒར་ཉེ་འདབས་སུ་ཆགས་པའི་ནོར་བུ་གླིང་ཁའི་ཐང་བྲིས་སྒྱུ་རྩལ་སྡེ་ཚན་ནང་མི་ལོ་4ཙམ་རིང་ཐང་གའི་བྲིས་བརྐོས་བྱེད་སྟངས་ཐོག་སློབ་གཉེར་བྱས་ཏེ། ད་ཆ་ཐང་ག་སྒྱུ་རྩལ་ཐོག་ལ་ལམ་ལྷོང་བྱུང་བའི་རྒྱ་གར་གྱི་བུད་མེད་ཅིག་ཡིན་འདུག་པ་མ་ཟད། 2011ལོར་རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་ནས་ཁོ་མོ་ནང་པའི་རིག་གཞུང་བདག་ཉར་ཚན་པའི་སློབ་སྟོན་ལྷན་ཚོགས་ཀྱི་ཚོགས་མིར་བསྐོ་བཞག་གནང་ཡོད་པ་རེད། Some of the very important things have been very close to me. ང་ཚོས་བྲིས་པའི་ཐང་ག་ཁ་ཤས་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད། འདས་པའི་མི་ལོ་20ལྷག་རིང་འདིར་ང་ཚོས་ཐང་ག་ཁྲི་1ལྷག་ཉར་ཚགས་ཚད་ལྡན་བྱེད་ཐུབ་པ་བྱུང་ཡོད་པ་དེ་དག་ནི་ནམ་ཡང་བསུབ་ཐབས་མེད་པ་ཞིག་ཡིན། ཐང་གའི་སྒྱུ་རྩལ་སྐོར་དབྱིན་ཡིག་ནང་དཔེ་དེབ་མི་ཉུང་ཞིག་བཏོན་པ་ཙམ་མིན་པར། དེང་དུས་འཕྲུལ་རིག་དང་མཐུན་པའི་དྲ་ལམ་བརྒྱུད་ནས་སློབ་ཁྲིད་དང་ཟབ་སྦྱོང་སྤྲད་ཀྱི་ཡོད། Himalayan Art Museum་ཞེས་ཐང་ག་སྒྱུ་རྩལ་དང་འབྲེལ་བའི་འགྲེམས་སྟོན་ཁང་འདི་ནི་ཁོང་མོས་2020ལོར་གསར་འཛུགས་གནང་བ་ཞིག་ཡིན་འདུག་པ་དང་། ལྷག་པར་དུ་ཐང་ག་སྒྱུ་རྩལ་དང་འབྲེལ་བའི་སློབ་གླིང་ཐང་བྲིས་དགའ་ཚལ་སློབ་གྲྭ་དེ་ནི་ཁོང་མོས་2000ལོར་གསར་འཛུགས་ཀྱིས། དེའི་ནང་གཙོ་བོ་ཐང་ག་བྲིས་སྟངས་ཀྱི་གལ་གནད་དང་སྦྱོང་བརྡར། བྲིས་བརྐོས་སོགས་ཀྱི་སློབ་ཁྲིད་གནང་མུས་ཡིན་པ་མ་ཟད། ཁོང་མོའི་སྐུ་ཟླ་དེ་ཡང་བོད་རིགས་ཐང་ག་སྒྱུ་རྩལ་བ་ཞིག་ཡིན་འདུག། This is a very clear message that I wish to give through the art. ང་ཆུང་དུས་ནས་རི་མོ་སྒྱུ་རྩལ་ལ་དགའ་པོ་ཡོད། ལྷག་པར་དུ་ཐུན་མོང་མ་ཡིན་པའི་ཐང་གའི་སྒྱུ་རྩལ་ལམ་ནས་ནང་སེམས་ཞི་བདེ་དང་བདེ་སྐྱིད་ཀྱི་འཚོ་བ་ཞིག་ཀྱང་སྦྱིན་ཐུབ་པ་མ་ཟད། བཟང་སྤྱོད་ཀྱི་ཁོར་ཡུག་ཅིག་ཀྱང་བསྐྲུན་ཐུབ་པར་ངོས་ལ་མྱོང་ཚོར་བྱུང་བས། འདི་ལྟ་བུ་སྒྱུ་རྩལ་གྱི་ལམ་ནས་འགྲོ་བ་མི་གཞན་ལ་དེ་དེ་བཞིན་གྱི་སེམས་ནང་གི་བདེ་བ་དང་ཞི་བདེ་ཡོང་བའི་རེ་བ་བྱེད་ཀྱི་ཡོད། དུས་རབས་བདུན་པའི་ནང་བོད་ཀྱི་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་སུ་རྒྱལ་ས་བོད་དུ་གདན་འདྲེན་ཞུས་པ་དང་ལྷན་དུ་ཇོ་བོ་ཤཱཀྱ་མུ་ནི་དང་ཐང་ག་ཚུད་པའི་བཟོ་རིག་པ་སྣ་ཁ་མི་འདྲ་བ་18སོགས་བོད་དུ་དྲངས་ཡོད་པ་བོད་ཀྱི་ལོ་རྒྱུས་ཆེན་པོ་ཁག་ནང་གསལ་འདུག་ཅིང་། ཕྱིས་སུ་བོད་ཀྱི་ཐང་གའི་བྲིས་ལུགས་ལ་སྨན་ཐང་ལུགས་དང་ཀརྨ་སྒར་ལུགས། བལ་པོའི་ལུགས། བྱིའུ་སྒང་ལུགས། མཁྱེན་བརྩེ་ལུགས་བཅས་ཡོངས་གྲགས་སུ་ལྔ་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན། ལྷན་རྒྱས་རྣམ་པ། ད་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།